སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་ཉིན་གྲངས་གསུམ་གྱི་ཆོས་འབྲེལ་དབུ་འཛུགས་བསྐྱངས་གནང་མཛད་པ། སྲིད་སྐྱོང་མཆོག་གི་དབུ་བཞུགས་ཐོག་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་མ་གཉིས་པ་དེ་བཞུགས་སྒར་རྡ་རམ་ས་ལར་ཉིན་གྲངས་གསུམ་རིང་སྐོང་ཚོགས་གནང་བཞིན་འདུག། བོད་ནང་80འི་འཁྲུངས་སྐར་བསུ་ཞེས་པའི་སྐད་འཕྲིན་ཚོགས་པ་བཙུགས་མཁན་བོད་མི་བློ་ཚེ་ལགས་འཛིན་བཟུང་དང་། ཡང་ཚོང་པ་བསྟན་འཛིན་ཆོས་འཕེལ་ལགས་སུ་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་པའི་ཉེས་འཛུགས་འོག་ལོ་18ཀྱི་བཙོན་འཇུག་ཁྲིམས་ཐག་བཅད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་ལྔ་པའི་གནམ་གང་དང་ཕྱི་ལོ་2022ཕྱི་ཟླ་བདུན་པའི་ཚེས་28གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་བདུན་པའི་ཚེས་28ནས་ཉིན་གྲངས་གསུམ་རིང་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་ཚོགས་ཐུན་མོང་གིས་གསོལ་འདེབས་ཞུས་དོན་ལྟར། ལ་དྭགས་ལྕོག་ལམ་སར་ཞི་བའི་ཚལ་ཕོ་བྲང་གི་གསུང་ཆོས་ར་བར་ཉིན་གྲངས་གསུམ་རིང་ཆོས་འབྲེལ་གསུང་ཆོས་དབུ་འཛུགས་གནང་འདུག། ལ་དྭགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཞབས་སོར་འཁོད་ནས། འདི་ལོའི་སྤྱི་ཟླ་བདུན་པའི་ཚེས་28ནས་ཨེ་ནི་འགོ་བཙུགས་ཏེ་ཉི་མ་གསུམ་གྱི་རིང་ལ་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་དད་ལྡན་མི་མང་ཡོངས་དང་། ཡང་འཛམ་གླིང་ཕྱོགས་མཐའ་ཁག་འདྲ་མིན་ནས་ཨེ་ནི་ཆོས་ཞུ་བ་ཕེབས་མཁན་ཡོངས་ལ་བཀའ་སློབ་གསུང་ཆོས་ཀྱི་མཛད་འཆར་ཡོད་མཁན་དེ་ལན་འགོ་བཙུགས་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ལན་གསུང་ཆོས་དང་འབྲེལ་ཨེ་ནི་བཀའ་སློབ་ཟབ་མོ་གནང་བའི་ནང་ནས་ཨེ་ནི་གཙོ་བོ་གཅིག་བོད་ཀྱི་བདེན་མཐའ་གསལ་ཐབས་སུ་ཨེ་ནི་དྲག་པོའི་ལམ་ནས་མིན་པར་འཚེ་མེད་ཞི་བའི་ལམ་ནས་ཨེ་ནི་རེ་བ་གཅིག་པོ་ཡོད་པ་དེ་དང་མཚུངས། ལ་དྭགས་དང་ཧི་མ་ལ་ཡའི་ཡུལ་ལྗོངས་མི་མང་རྣམས་ནས་ཀྱང་འདི་འདྲ་ཨེ་ནི་འཚེ་མེད་ཞི་བའི་ལམ་གྱི་ཐོག་ལ་ཨེ་ནི་འབད་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། བོད་དང་ས་འབྲེལ་བྱ་བྱས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་གྲོགས་ཚོ་སེམས་པ་བཟང་པོ་བྱས་ཅིག་གི་བྱུང་རོགས་བྱས་ན། དེ་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་ཏན་ཏན་ཕན་གྱི་རེད། ང་དེ་བོད་རྒྱ་ཆེ་མི་མང་གིས་རེ་བ་རྒྱབ་ཀྱི་ཡོད་རེད། བློས་འགེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་བོད་རྒྱ་ཆེ་མི་མང་དེ་ཡིན་དེ་དྲག་པོའི་ཐོག་ནས་འཛིང་དགོས་རེད་ཟེར་ནས་ངས་ནམ་ཡང་ཟེར་གྱི་མ་རེད། སེམས་པ་བཟང་པོ་བྱས། དེ་དང་སེམས་པ་བཟང་པོ་དེ་གདིང་དེ་སེམས་ལ་སྙིང་སྟོབས་ཡོད་རེད། བྱས་ཙང་ཀ་ང་ཚོ་དཀའ་ངལ་ག་ཚད་ཡོད་ནའི་འདི་འདྲའི་གི་སེམས་པ་བཟང་པོ་དང་འབྲེལ་རེ་སྙིང་སྟོབས་དེ་འདུག་བསྡད་ཐུབ་ན་ཁོ་འགྱུར་བ་ཏན་ཏན་འགྲོ་གི་རེད། དཔེར་ན་འདས་པའི་ལོ་ཁ་ཤས་ནང་ལོགས་ལ་རྒྱ་ནག་ལ་འགྱུར་བ་ཆེན་པོ་འགྲོ་བསྡད་ཀྱི་འདུག་ག། ཨ་ནི་དངོས་ཡོད་གནས་ཚུལ་ལ་ཡ་གུང་ཁྲན་རིང་ལུགས་ཀྱི་གཅིག་སྡུད་ཟེར་ཡ་དེ་ད་དུས་ཚོད་ཡོལ་ཚར་རེད། མོ་སི་ཁོ་ནས་སི་ཏཱ་ལིན་གྱི་སྐབས་ནས་བཟུང་ཞིག་གི་དེ་ག་ལེ་ག་ལེ་ག་ལེ་ལ་འགྱུར་བ་ཕྱིན་ཚར་རེད། ཡང་འཛམ་གླིང་ཞི་བདེའི་ཆེད་མི་ཚང་མས་སོ་སོའི་སྒེར་གཅིག་གི་ཨེ་ནི་སེམས་བཟང་པོ་བྱེད་རྒྱུ་དང་བྱམས་སྙིང་རྗེ་ལ་འབད་དགོས་རྒྱུ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་སོང་། འཛམ་གླིང་ཞི་བདེའི་རྩ་བ་རུ་དེ་སེམས་པ་བཟང་པོ་བྱས། ཀུན་ལ་ཕན་སེམས་བྱས་དེ་བྱུང་ན་དངོས་གནས་སེམས་ཀྱི་ཞི་བདེ་བརྒྱུད་ནས་འཛམ་གླིང་ཞི་བདེ་ཡོང་གི་རེད་བ། གཞན་སེམས་ནང་ལོགས་ལ་ང་རྒྱལ་དང་ཕྲག་དོག་དང་འཇིགས་སྣང་ཟེར་དེ་འདྲ་ཡིན་དུས་ཨ་ནི་གོ་མཚོན་ལ་ཡང་དང་དོད་བྱས། འཛམ་བུ་གླིང་འདི་སྒང་ལ་ད་ཁྱོན་ནས་འགྲོ་སོང་ཚད་མེད་པ་ཅིག་བཏང་ནས་གོ་ལག་བཟོ་ཡག་ཞེ་པོ་བྱུང་གི་འདུག་བ། དེ་གི་དེ་ཚང་མ་ལོ་བསམ་བློའི་ནང་ལ་ཡ་ཅིག་ཀུན་ལ་ཕན་སེམས་ཀྱི་བརྩེ་སེམས་བྱས་ན་དེ་རིགས་ཡོང་གི་མ་རེད། ད་གང་ལྟར་སེམས་ནང་ལོགས་ལ་རང་གཅེས་འཛིན་དམ་པོ་ཞེ་པོ་ཅིག་བསྡད་ཡོང་དུས་ཨ་ནི་གཡས་ཕྱོགས་ལ་བལྟས་ནས་ཨའུ་འདིས་ང་གནོད་པ་སྐྱེལ་མི་ཡོང་ངས། གཡོན་ཕྱོགས་ལ་བལྟས་ནས་འདིས་ང་གནོད་པ་སྐྱེལ་མི་ཡོང་ངས་བསམ་པའི་ཐོག་ནས་ཨ་ནི་གོ་མཚོན་གྲ་སྒྲིག་བྱས་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ང་ཚོ་དུས་རབས་21པ་དེ་གི་ད་དཔེ་ལོ་བཅུ་གྲངས་མང་པོའི་རིང་ལ་དཔེ་གོ་མཚོན་ལ་དང་དོད་བྱས་ནས་འགྲོ་བསྡད་ཡ་ཅིག་གི། ཨ་ནི་ཁ་ནས་འཛམ་གླིང་ཞི་བདེ་འཛམ་གླིང་ཞི་བདེ་ཟེར་གྱི་ཡོད་རེད་དེ། ཨ་ནི་སེམས་ཀྱི་ནང་ནས་ཞི་བདེ་བཟོ་མ་ཐུབ་ན་འཛམ་གླིང་ཞི་བདེ་ཡོང་ཐུབ་ཡ་ཡོད་མ་རེད་བ། ཏོག་དབྱིབས་ནད་ཡམས་རྐྱེན་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧ་ལམ་ལོ་བཞི་གི་རྗེས་སུ་ཕེབས་པ་དེ་ལ་དྭགས་ཁྲིག་སེ་རིན་པོ་ཆེ་མཆོག་ལ་དྭགས་ནང་པ་ཚོགས་འདུ་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་བཅས་ཀྱི་ཨེ་ནི་ཟུང་འབྲེལ་ཐོག་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་བ་འདེབས་པ་ཞིག་རེད་འདུག། ཡང་དེ་ལན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་བདུན་པའི་ཚེས་28ནས་30བར་ཉིན་གསུམ་གྱི་རིང་གསུང་ཆོས་སྩལ་གནང་མཛད་རྒྱུ་དེ་ཨེ་ནི་དེ་སྔོན་སྤྱོད་འཇུག་ལས་འཕྲོས་པའི་ཨེ་ནི་ཤེས་རབ་ཀྱི་ལེའུ་དགུ་པ་དང་ཐུགས་རྗེ་ཆེན་པོའི་བཀའ་དབང་སྩལ་གནང་མཛད་རྒྱུ་རེད་འདུག། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས། ཡང་ཕྱི་ཚེས་25གཟའ་ཟླ་བའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁྲིག་སེ་དགོན་པའི་ཤེས་རབ་སྐྱེད་ཚལ་གླིང་ དཔེ་མཛོད་དང་ཤེས་ཡོན་ལྟེ་གནས་ཁང་ལ་རབ་གནས་གནང་བའི་མཛད་སྒོའི་ཐོག་ནང་པ་དང་ཕྱི་པའི་སློབ་ཕྲུག་སྟོང་ཕྲག་འགའ་ཤས་ལ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་བཟུང་བའི་ཐོག་ནས་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་དགོས་པར་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་འཚོ་རྟེན་དུ་བྱམས་བརྩེ་དགོས་མཁོ་ཆེ་བའི་སྐོར་ཡང་ནས་ཡང་དུ་བཀའ་སློབ་ལམ་སྟོན་སྩལ་མུས་ཡིན་ཞིང་། ཕྱི་ལོ་2022ལོའི་ཕྱི་ཟླ་7པའི་ཚེས་25ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་བྱང་ཕྱོགས་ལ་དྭགས་གླེ་གྲོང་ཁྱེར་ནས་སྤྱི་ལེ་18ཙམ་གྱི་སར་ཆགས་པའི་ཁྲིག་སེ་དགོན་པའི་ཤེས་རབ་སྐྱེད་ཚལ་གླིང་གི་དཔེ་མཛོད་ཁང་དབུ་འབྱེད་རབ་གནས་བཀའ་དྲིན་སྩལ་གནང་མཛད་འདུག་ཅིང་། དབུ་འབྱེད་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། One of my commitment is try to promote concept of oneness of 7 billion human being. ཕྲུ་གུ་ཆུང་དུས་སྐབས་ཆོས་ལུགས་ཟེར་བ་དེ་ཅི་ཞིག་ཡིན་མིན་མཁྱེན་རྟོགས་མེད་ལ། ནང་པ་དང་ཁ་ཆེ། ཧིན་དུ། ཡེ་ཤུ་ཆོས་ལུགས་སོགས་ཀྱི་སྐོར་དེ་བས་གོ་རྟོགས་མེད། དེར་བརྟེན་དེ་དག་ལས་གལ་ཆེ་བ་ཞིག་ནི་ང་ཚོ་འགྲོ་བ་མི་ཟེར་བ་དེ་རེད། ང་ཚོའི་ལྷན་སྐྱེས་རང་བཞིན་ནི་བྱམས་བརྩེ་ལྡན་པ་ཞིག་ཡིན་པ་དེང་གི་ཚན་རིག་པ་ཚོས་ཀྱང་འགྲེལ་བརྗོད་བྱེད་ཀྱི་ཡོད། ངོས་ས་ཕྱོགས་གང་དུ་ཕྱིན་པ་ཡིན་ནའང་ང་ཚོ་ཚང་མ་གཅིག་མཚུངས་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། ངོས་ཀྱི་དམ་བཅའ་གཅིག་ནི་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གཏོང་རྒྱུ་དེ་ཡིན་པ་མ་ཟད། དེའི་བརྒྱུད་ནས་ཞི་བདེ་དང་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐུབ་ཅེས་བཀའ་གནང་འདུག། ད་རེས་དཔེ་མཛོད་ཁང་དེ་ནི་དབུ་འབྱེད་མཛད་སྒོའི་ཐོག་ལ་དྭགས་སུ་རྟེན་གཞི་བྱས་པའི་སློབ་གྲྭ་ཁག་ནས་སློབ་མ་3000ཙམ་ཆེད་ཕེབས་ཀྱིས་མགོན་པོ་གང་ཉིད་མཆོག་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྤེལ་ཐབས་སྐོར་དམིགས་བསལ་བཀའ་སློབ་ལམ་སྟོན་དང་སློབ་ཕྲུག་ཚོའི་བཀའ་འདྲིར་བཀའ་ལན་སྩལ་འདུག། ལ་དྭགས་གླེ་ལམ་སྒྲོན་སློབ་གྲྭའི་སློབ་མ་ཞིག་གིས། So, to what extent is this competition right and how should we deal with this? དེང་གི་འཛམ་གླིང་ཁྱོན་ཡོངས་སུ་འགྲན་བསྡུར་གྱི་རྣམ་པ་ཤུགས་ཆེར་ཐོན་བཞིན་ཡོད་པའི་ཁྲོད། སློབ་གྲྭ་ཁག་ཏུ་ཡང་སློབ་ཕྲུག་ནང་ཁུལ་འགྲན་བསྡུར་བྱེད་ཤུགས་ཆེ་རུ་འགྲོ་མུས་ཡིན། དེའི་དབང་གིས་སློབ་ཕྲུག་ཕན་ཚུན་ཕྲག་དོག་དང་རང་གཅེས་འཛིན་གྱི་བསམ་བློ་གཏོང་མཁན་ཇེ་མང་དུ་འགྲོ་བཞིན་འདུག། དེར་བརྟེན་བཟང་སྤྱོད་ཀྱི་ཁོར་ཡུག་ལྡན་པའི་འགྲན་བསྡུར་ཞིག་ཇི་ལྟར་བསྐྲུན་དགོས་པའི་སྐོར་བཀའ་འདྲི་དགོངས་སྐོར་ཞུས་སྐབས། So with sincere motivation, competition very important. ལྷག་བསམ་གཙང་མའི་ཀུན་སློང་གི་སྒོ་ནས་འགྲན་བསྡུར་བྱ་རྒྱུ་ནི་གལ་ཆེ་ལ། ལྷག་པར་དུ་འགྲན་བསྡུར་གྱི་གཞི་རྩ་དེ་བྱམས་བརྩེའི་བསམ་བློ་ཡོད་པའི་སྒོ་ནས་བྱས་པ་ཡིན་ཚེ། འགྲན་བསྡུར་དེ་ཡང་དོན་སྙིང་ལྡན་པ་ཞིག་ཡོང་ངེས་ཡིན་ཞེས་བཀའ་ལན་སྩལ་འདུག། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་དགོས་པའི་གལ་གནད་སྐོར་བཀའ་སློབ་སྩལ་བའི་ནང་། The global warming really become very, very serious. གོ་ལའི་ཚ་དྲོད་འཕེལ་བའི་གནོད་སྐྱོན་དེ་ང་ཚོ་ཚང་མར་དཀའ་ངལ་ཆགས་ཡོད། འབྱུང་འགྱུར་ལོ་འགའ་ཤས་རྗེས་ལ་གོ་ལའི་ཚ་དྲོད་རྒྱས་ཏེ་ཛ་དྲག་གི་གནས་སྟངས་ཆགས་སྲིད་པ་ཞིག་རེད། དེར་བརྟེན་ཤིང་ནགས་འདེབས་འཛུགས་བྱ་རྒྱུ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད། འདི་ཕྱོགས་སུ་ངོས་ཀྱིས་འདེབས་འཛུགས་བྱས་པའི་ཤིང་ནགས་མང་པོ་ཞིག་མཐོང་བྱུང་བས་ཧ་ཅང་གི་ངོ་མཚར་ཆེ་ཞེས་བཀའ་གནང་འདུག། ཡང་སྐབས་དེར་སློབ་མ་པད་མ་གཡུ་སྒྲོན་ལགས་ཀྱིས། དེང་སྐབས་ལ་དྭགས་ཁུལ་དུ་གཞོན་སྐྱེས་ཁྲོད་ཆང་རག་དང་དུག་རྫས་རིགས་སྤྱོད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་དེ་སྔོན་འགོག་དང་བཟང་ངན་རྣམ་འབྱེད་ཀྱི་ཐབས་ལམ་ཇི་ཡོད་སྐོར་ལམ་སྟོན་ཡོང་བར་ཞུ་ཞེས་བཀའ་འདྲི་ཞུས་སྐབས། I am going to meet some professors like Jawaharlal Nehru University and some other university. རིང་མིན་གོ་སྐབས་འདྲ་བྱུང་ཚེ་ངོས་རྒྱལ་ས་ལྡི་ལིར་ཕྱིན་ནས་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོ་ལ་སོགས་པའི་དེའི་ཁུལ་གྱི་སློབ་ཆེན་ཁག་གི་སློབ་དཔོན་དང་གནད་ཡོད་མི་སྣ་ཚོ་དང་ཐུག་འཕྲད་ཀྱིས། དེང་གི་ཤེས་ཡོན་སློབ་གསོ་དང་རྒྱ་གར་གྱི་གནའ་བོའི་རིག་གཞུང་གཉིས་ཟུང་འབྲེལ་གྱི་ཐོག་ནས་བསླབ་གཞི་གཏན་འབེབས་དང་འབྲེལ་བའི་གྲོས་བསྡུར་བྱ་འཆར་ཡོད། གནའ་བོའི་རིག་གཞུང་དེ་འཛམ་གླིང་ཞི་བདེ་དང་དམིགས་བསལ་གྱི་འབྲེལ་བ་ཡོད། འགྲོ་བ་མི་མང་པོ་ཞིག་ནང་སེམས་ཞི་བདེ་མེད་པའི་དབང་གིས་ཁོང་ཁྲོ་དང་དངངས་སྐྲག་སོགས་སྐྱེས་ཏེ་མཐར་ཆང་རག་དང་དུག་རྫས་རིགས་ལོངས་སུ་སྤྱོད་འགོ་བཙུགས་ཀྱི་ཡོད་ཅེས་བཀའ་གནང་སོང་། གཞི་རྩའི་ཆ་ནས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞིར་བཞག་པའི་སིལ་ལར་ནིང་ངམ་སྤྱི་ཚོགས་དང་སེམས་མྱོང་སྤྱོད་བཟང་བཅས་པའི་བསླབ་གཞི་འཛམ་གླིང་ཁྱོན་ནང་ངོ་སྤྲོད་དང་སྦྱོང་བརྡར་སྤྲོད་མཁན་གཙོ་བོ་དེ་ཡིན་ཞིང་། ཕྱི་ལོ་2019ལོར་བསླབ་གཞི་དེ་བཞིན་དབུ་འབྱེད་གནང་པ་ནས་བཟུང་ད་བར་འཛམ་གླིང་ཁྱོན་ནས་ཤེས་ཡོན་སྡེ་ཁག་58000ལྷག་མཉམ་ཞུགས་དང་ལས་དོན་སྤེལ་བཞིན་ཡོད་འདུག་ལ། ལ་དྭགས་ཁྲིག་སེ་དགོན་པས་བསླབ་གཞི་དེ་བཞིན་ལག་བསྟར་བྱེད་མུས་ཡིན་འདུག་པ་མ་ཟད། ད་བར་ལ་དྭགས་ཁུལ་གྱི་སློབ་མ་350ལྷག་ལ་སིའི་ཤེས་ཡོན་སློབ་གསོའི་སློབ་གཞི་ངོ་སྤྲོད་དང་སྦྱོང་བརྡར་སྤྲོད་ཡོད་པ་ཁྲིག་སེ་རིན་པོ་ཆེ་མཆོག་གིས་ངོ་སྤྲོད་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན། བྱང་ཨའི་ལན་གྱི་སྲིད་བློན་དང་པོ་དང་ནོ་བེལ་ཞི་བདེའི་བྱ་དགའ་བཞེས་པ་པོ་Lord David Trimble མཆོག་ཕྱི་ལོ་2022ཟླ་བ་7པའི་ཚེས་25ཉིན་སྙུང་གཞིས་རྐྱེན་པས་དགུང་གྲངས་77ཐོག་སྐུ་ཚེའི་འཕེན་པ་རྫོགས་པར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཕམ་དང་སྦྲགས་དམ་པ་དེ་ཉིད་ཀྱི་བཟའ་ཟླར་ཐུགས་གསོ་དང་ཐུགས་སྨོན་གསུང་འཕྲིན་ཞིག་སྩལ་གནང་མཛད་འདུག། གསུང་འཕྲིན་བཀའ་ཡིག་དེའི་ནང་Lord David Trimble དམ་པ་དེ་ཉིད་ཀྱིས་བློ་སྟོབས་ཆེན་པོ་དང་ཕུགས་རྒྱང་གི་དམིགས་ཡུལ་ལྡན་ཞིང་དངོས་ཡོད་ཀྱི་ལམ་ནས་ཕན་ཚུན་གཉིས་ཕན་གྱི་ཐབས་ལམ་ཞིག་བཙལ་ནས་བྱང་ཨའི་ལན་ནང་ཞི་བདེ་བསྐྲུན་རྒྱུར་ཕྱག་ལས་གནང་ཡོད་ཅེས་དང་། ངོས་རང་ཡང་ཕྱི་འབྲེལ་དང་གྲོས་མོལ་གྱི་ལམ་ནས་ཤོག་ཁག་ཕན་ཚུན་དབར་གྱི་མི་མཐུན་པའི་དཀའ་རྙོག་རྣམས་སེལ་ཐབས་དགོས་རྒྱུར་ཡིད་ཆེས་བརྟན་པོ་བྱེད་མཁན་ཞིག་ཡིན་སྟབས། ཁོང་གིས་Good Friday་ཞེས་པ་བྱང་ཨའི་ལན་ནང་གི་འཁོན་འཁྲུག་ཞི་ཐབས་ཀྱི་གྲོས་མཐུན་གན་རྒྱ་བཞག་ཐུབ་པ་བྱུང་བ་དེ་ནི་ང་ཚོའི་དུས་རབས་ཀྱི་མི་ཚོར་མིག་དཔེ་མཚོན་པ་ཞིག་ཡིན་པ་བཀའ་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་Lord David Trimble རྣམ་གཉིས་བྱང་ཨའི་ལན་ནང་ཐེངས་འགའ་ཤས་མཇལ་འཕྲད་གནང་མྱོང་ཡོད་པ་རེད། ཉིན་ཤས་སྔོན་རྒྱ་ནག་གཞུང་གིས་དཀར་མཛེས་སེར་ཤུལ་རྫོང་འབུམ་སྙིང་དགོན་རུ་མ་ནས་ཡིན་པ་རང་ལོ་57་ཡིན་པའི་བུད་མེད་བློ་ཚེ་ཞེས་པ་ཞིག་གིས་རྒྱལ་སྤྱིའི་འཁྲུངས་སྐར་བསུ་ཞེས་པའི་སྐད་འཕྲིན་ཚོགས་པ་ཞིག་བཙུགས་པའི་དོན་རྐྱེན་འོག་ཁོང་ས་གནས་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་འདུག་ས་གནས་རྒྱ་ནག་གི་དབང་འཛིན་པ་ཚོས་བློ་ཚེའི་བྱ་སྤྱོད་དེ་ནི་ཁྲིམས་འགལ་ཡིན་རབས་བརྗོད་འདུག་ལ། ཁོང་སེར་ཤུལ་རྫོང་དུ་ཁྲིད་འདུག་བློ་ཚེ་ལགས་ཀྱི་ད་ལྟའི་གནས་བབ་སྐོར་ཤེས་རྟོགས་གསལ་པོ་མེད་ཀྱང་། ཉིན་ཤས་སྔོན་རྒྱ་ནག་གི་ཉེན་རྟོག་པས་བློ་ཚེ་ལགས་ཀྱི་ཁྱིམ་དུ་འཛུལ་ཡོང་སྟེ། སྐད་འཕྲིན་ཚོགས་པ་དེ་འཛུགས་དགོས་པའི་རྒྱུ་མཚན་དྲི་རྩད་དང་། སྐད་འཕྲིན་ཚོགས་པ་བཙུགས་པར་ཐོག་མར་ཉེན་རྟོག་པར་ཐོ་འགོད་ཡར་ཞུ་མ་བྱས་པའི་ཉེས་འཛུགས་འོག་འཛིན་བཟུང་བྱས་ཡོད་འདུག་ལ། ཡང་ས་གནས་ཡུལ་མི་མང་པོར་འདྲི་རྩད་དང་འཇིགས་སྐུལ་བྱས་ཡོད་པ། གནས་ཚུལ་འདིའི་ཐད་རྒྱུས་མངའ་ཡོད་པའི་བཙན་བྱོལ་ནང་གི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། ཡང་གནས་ཚུལ་མཁོ་སྤྲོད་པ་དེས་མུ་མཐུད་བརྗོད་ན། བློ་ཚེ་ལགས་ཀྱི་སྐད་འཕྲིན་ཚོགས་པ་དེའི་ནང་བོད་ཀྱི་བླ་ཆེན་ཁག་གི་འཁྲུངས་སྐར་སྲུང་བརྩི་བྱེད་བཞིན་པ་དང་། ཁོང་གི་ཚོགས་པ་དེར་བོད་ནང་གི་ས་ཁུལ་འདྲ་མིན་ནས་མཉམ་ཞུགས་བྱ་མཁན་མི་གྲངས་100་ལྷག་ཡོད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགའ་ལྡན་ཕོ་བྲང་དགེ་རྩ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དང་བསྟུན། དགའ་ལྡན་ཕོ་བྲང་དགེ་རྩ་ནས་བོད་པའི་སློབ་ཕྲུག་45་ལ་ཕྱི་ལོ་2022་ལོའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་ཏཱ་ལའི་བླ་མའི་གཙུག་ལག་སློབ་ཐོན་གྱི་སློབ་ཡོན་གནང་རྒྱུའི་གསལ་བསྒྲགས་གནང་འདུག་སློབ་ཡོན་ཐོབ་མཁན་གྱི་སློབ་མ་ཚོས་སློབ་ཡོན་འདི་སློབ་ཕྲུག་ཚོར་དཔལ་འབྱོར་གྱི་དགོས་མཁོ་ཆེད་ཤིན་ཏུ་ཕན་ཐོགས་ཆེན་པོ་ཡོད་པར་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་སློབ་ཡོན་འདི་ལྟ་བུ་ཞིག་ཐོབ་པ་ནི་བསོད་ནམས་ཆེན་པོ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་འདུག་ནོར་བདེ་ལགས་ཀྱིས་པར་ལེན་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཏཱ་ལའི་བླ་མའི་གཙུག་ལག་སློབ་ཐོན་སློབ་ཡོན་དེ་ཨ་ནི་ད་ལྟ་སུད་སི་ལ་གནས་པའི་དགའ་ལྡན་ཕོ་བྲང་དགེ་རྩའི་ལས་འཆར་ཨ་ནི་གལ་ཆེ་ཅིག་ཆགས་ཀྱི་ཡོད་རེད། ཏཱ་ལའི་བླ་མའི་དགའ་ལྡན་ཕོ་བྲང་དགེ་རྩ་དེ་2015་ལོ་ལ་རྒྱལ་བ་རིན་པོ་ཆེ་གིས་སུད་སི་ལ་ཨ་ནི་དབུ་བཙུགས་གནང་བ་རེད། དགེ་རྩའི་གི་དམིགས་ཡུལ་དེ་ག་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ལ་གཞི་བཞག་ནས། ད་དཔེ་བཞག་པ་ཡིན་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གོང་འཕེལ་བཏང་ཡས། ཆོས་ལུགས་མཐུན་སྒྲིལ་ཡར་རྒྱས་བཏང་ཡས། བོད་ཀྱི་རིག་གཞུང་ཐུན་མོང་མ་ཡིན་པའི་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ་བྱས། ཨ་ནི་སྤྱི་དང་ཞི་བདེ་དང་འཚེ་བ་མེད་པའི་གི་ལྟ་གྲུབ་གོང་འཕེལ་བཏང་ཡས། ད་ག་ནང་བཞིན་ད་གཞན་ཕན་སྒྲུབ་ཡས། གཞན་ཕན་སྒྲུབ་ཡས། མི་རིགས་ལ་མ་བལྟས་པ། ཆོས་ལུགས་ལ་མ་བལྟས་པ། འབྱུང་ཁུངས་ལ་མ་བལྟས་པ་བྱས་ནས་ཨ་ནི་གཞན་ལ་ཕན་པའི་གི་ལས་འཆར་སྒྲུབ་ཡས་དེ་འདྲ་ཅིག་ཆགས་བསྡད་ཡོད་པ་རེད། གཙུག་ལག་སློབ་ཐོན་སློབ་ཡོན་ལས་འཆར་འདི་ནང་བོད་པའི་སློབ་མ་45་ལ་ཨ་ནི་སློབ་ཐོན་ཕུལ་ཡས་གཏན་འཁེལ་བ་རེད། སློབ་ཕྲུག་45་དེའི་ནང་ལོགས་ནས་བུད་མེད་32་བྱས། ཨ་ནི་བུ་13། ད་ལོ་གསར་པ་ཨ་ནི་སློབ་ཡོན་རག་མཁན་སློབ་ཕྲུག་28་རེད། ཨ་ནི་ཟླ་ཉིན་སློབ་ཡོན་རག་ཨ་ནི་ད་ལོ་བསྐྱར་དུ་སློབ་ཡོན་རག་མཁན་སློབ་ཕྲུག་17་འདུག། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཡོན་ཏན་ཡིན། ད་ལྟ་ཀོ་ལམ་བི་ཡ་སློབ་ཆེན་ལ་ཨེབ་ལའིཌ་མེཐ་སྦྱང་བཞིན་པ་ཡིན། ༸གོང་ས་མཆོག་དང་ཏཱ་ལའི་བླ་མའི་གཙུག་ལག་སློབ་ཡོན་དང་ནང་མི་སོགས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ཚན་རིག་གྲངས་རིག་ཨེ་ཨའི་སོགས་སྦྱང་བའི་གོ་སྐབས་བྱུང་། མ་འོངས་པ་ཚན་རིག་དང་འབྲེལ་བའི་ལས་ཀ་ལ་འབད་བརྩོན་དང་། ནང་པ་ཅིག་ཡིན་པའི་ཆ་ནས་སྤྱི་ཚོགས་ལ་ཕན་པའི་རེ་བ་ཡོད། ད་མང་ཤོས་ཅིག་ཆ་རྐྱེན་ཚང་མ་ཚང་བ་བྱས། སློབ་སྦྱོང་ཡག་པོ་བྱས། རྒྱབ་ལྗོངས་གནས་སྟངས་གཟིགས་གཟིགས་བྱས། ད་ག་ནང་བཞིན་མ་འོངས་པ་སློབ་ཕྲུག་དེ་གིས་སློབ་སྦྱོང་ག་རེ་གནང་གི་ཡོད་པ་དང་དེ་གའི་ཆ་ཚང་ལ་གཟིགས་གཟིགས་ནས་ཅིག་ཁོ་ཅིག་རྩེ་གྲ་རྩེ་གྲ་ཡིན་པ་ཡིན་ན་ཨ་ནི་ཨ་སྒོར་ཁྲི་གཅིག་ཕུལ་བྱས། དེ་མིན་ན་ཨ་ནི་8000། 7000། 5000་དེ་འདྲས་བྱས་ནས་བགོ་བཤའ་སྐྱོན་གནང་དགོས་པ་རེད། བཀྲ་ཤིས་བདེ་ལེགས། ངའི་མིང་མུ་མ་མཚམས་གཅོད་ཡིན། ད་ཆ་ང་རང་ཁེ་ན་ཌ་མེག་གིལ་ཡུ་ནི་ཝར་སི་ཊི་ལ་འབུམ་རམས་པ་བྱེད་བཞིན་པ་ཡིན། ཏཱ་ལའི་བླ་མ་གྷི་རེ་ཇུ་ཨེཊ་སི་ཀོ་ལར་ཤིབ་དེ་ཐོབ་ནས་ང་རང་དེ་ནས་ན་ཚའི་སྒང་ལ་འབུམ་རམས་པ་བྱེད་ཡས་ཀྱི་གོ་སྐབས་ཐོབ་བྱུང་། ཨ་ནི་མ་འོངས་པ་ང་རང་དམིགས་ཡུལ་དེ་དེ་ནས་ན་ཚའི་སྒང་ལ་མུ་མཐུད་ནས་ཞིབ་འཇུག་བྱེད་ཡས་ཀྱི་འདོད་པ་ཡོད། དེ་མཉམ་དུ་བོད་པའི་སྤྱི་ཚོགས་ལ་དེ་ནས་ན་ཚའི་སྒང་ལ་གོ་རྟོགས་སྤེལ་ཡས་ཀྱི་དམིགས་ཡུལ་ཡོད། ཐུགས་རྗེ་ཆེ། དཔྱ་དངུལ་མང་ལོས་དེ་མང་ཤོས་ཨ་སྒོར་ཁྲི་གཅིག་རེད། དཔྱ་དངུལ་ག་ཚོད་རག་མ་རག་དེ་ལོ་ལྟར་རེ་ཁྱད་པར་དེ་འགྲོ་གི་ཡོད་རེད། རྒྱུ་མཚན་དེ་དགའ་ལྡན་ཕོ་བྲང་དགེ་རྩའི་གི་འགན་འཛིན་ལྷན་ཚོགས་དེ་ཨ་ནི་ལོ་ལྟར་རེ་སྔོན་རྩིས་ཅིག་ལས་འཆར་དེ་དོན་དུ་སྔོན་རྩིས་ཅིག་གཏན་འབེབས་གནང་། ཨ་ནི་ལོ་ལྟར་རེ་ད་ལྟ་སྙན་ཞུ་གནང་མཁན་སློབ་ཕྲུག་གྲངས་ཐོ་དེ་ཁྱད་པར་འགྲོ་གི་ཡོད་ཙང་དུས། གདམ་ག་ཚོགས་ཆུང་གིས་ཨ་ནི་སྔོན་རྩིས་ལ་ཅིག་གཟིགས། ད་ག་ནང་བཞིན་སློབ་ཕྲུག་ག་ཚོད་ཡོད་མེད་དེ་ལ་གཟིགས། འདི་ལ་དཔག་པའི་ཁོ་རང་ཚོ་གི་དཔྱ་དངུལ་དེ་བགོ་བཤའ་སྐྱོན་གནང་དགོས་པ་རེད། རག་མཁན་ཚང་མ་ལོ་ལ་ཡང་ང་ཚོ་ཡང་ང་ནི་པོ་རང་ནས་ཕྱག་འཁྱེར་ཅིག་འབྱོར་དགོས་རེད། ཁྱེད་རང་སློབ་ཡོན་རག་པས་ཟེར་བྱས། དེ་ཕྱག་འཁྱེར་དེའི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། ཁྱེད་རང་ལ་སློབ་ཡོན་དེ་ཨ་ནི་སྐུ་མདུན་གྱི་ཆ་ནས་རག་རེད་ཅེས་བྲིས་ཡོད་རེད། དེ་མཐོང་དུས་ཙམ་པར་ང་རང་སེམས་ནང་ལ་ཚོར་བ་གསར་ཚོར་བ་རྣོ་པོ་ཞིག་དང་ཨ་ནི་དེ་ནས་དེའི་གི་ཨ་ནི་སློབ་ཡོན་དེ་སློབ་ཡོན་གཞན་དང་མི་འདྲ་བའི་ཨ་ནི་རྩ་ཆེན་པོ་ཞིག་ཡིན་པ་དེ་འདྲས་ཅིག་བསམ། དེ་འདྲ་ཅིག་བསམ་སོང་། ཨ་ནི་དེ་ནས་ད་སེམས་པ་ལྷོད་ལྷོད་ཨ་ནི་སེམས་པ་སྐྱིད་པ་ཨ་ནི་སེམས་ཁྲལ་ཞེ་པོ་བྱེད་མ་དགོས་བྱས་ར། དཔལ་འབྱོར་སྒང་ལ་ཡང་སེམས་ཁྲལ་ཞེ་པོ་བྱེད་མ་དགོས་བྱས། ག་ཅི་ན་ནི་དཔལ་འབྱོར་གྱི་ཨ་ནི་སི་ཀོ་ལར་ཤིབ་དེ་ཡོད་པ་དེ་སེམས་ནང་ཡོད་དུས་ཙམ་པ་ཨ་ནི་ང་རང་སློབ་སྦྱོང་བྱེད་དུས་ཙམ་པ་ཨ་ནི་སློབ་སྦྱོང་ཁོ་རའི་སྒང་ལ་ཤུགས་རྒྱབ་པ་ལ་ཡང་ཨ་ནི་ཤུགས་རྒྱབ་པ་རང་མ་གཏོགས་ཅིག་ཡང་དཔལ་འབྱོར་སྒང་ལ་སེམས་ཁྲལ་ཞེ་པོ་ཞིག་བྱེད་མ་དགོས་བྱས། ང་རང་ཅིག་ནི་བོད་ནས་ཆུང་ཆུང་ནས་བོད་ནས་སླེབས་ཨ་ནི་འཚར་ལོངས་ཌི་སི་ཝི་ནང་ལ་འཚར་ལོངས་བྱས་ཨ་ནི་དེ་ནས་རྒྱ་གར་ནང་ལ་བོད་པའི་སྤྱི་ཚོགས་ནང་ལས་ཀ་བྱས་བསྡད་ཡོད་དུས་འདུག་སེ་བྱས་བསྡད་རྒྱུ་བྱེད་དུས་ཙམ་པ་ཁག་པོ་ཞེ་པོ་ཞིག་རེད། ཨ་ནི་ཡིན་ནའི་ལས་ད་ལྟ་དགའ་ལྡན་ཕོ་བྲང་གི་མཐོ་སློབ་སློབ་ཡོན་དེ་ཐོབ་བྱས་ར་ང་ཨ་ནི་གོ་སྐབས་དེ་འཇུ་ཐུབ་པ་ཞིག་བྱུང་སོང་། བཀའ་ཤག་སྐབས་16པས་གསར་འཛུགས་གནང་བའི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་མ་གཉིས་པ་དེ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ཕྱི་ཟླ་7པའི་ཚེས་27ནས་དབུ་འཛུགས་ཀྱིས་ཉིན་གྲངས་གསུམ་རིང་སྐོང་ཚོགས་གནང་བཞིན་འདུག་ཚོགས་ཆུང་གི་ཚོགས་མི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཚོགས་འདུའི་ཐོག་གཙོ་ཆེ་བོད་རྒྱ་འབྲེལ་མོལ་གྱི་གནད་དོན་དང་ཡང་རྒྱལ་སྤྱིའི་ཆབ་སྲིད་ལམ་ལུགས་ལ་འགྱུར་ལྡོག་འགྲོ་བཞིན་པ་སོགས་ཀྱི་གནད་དོན་ཐད་བཀའ་བསྡུར་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ད་ལྟ་འདི་རེད། ང་ཚོ་ད་གཏན་འཇགས་འཆར་ཇུས་ཚོགས་ཆུང་གི་ཚོགས་འདུ་ད་ཐེངས་གཉིས་པ་ཆགས་བསྡད་ཡོད་རེད། ན་ནིང་ཕྱི་ཟླ་11ནང་ལ་ང་ཚོ་གཅིག་ཚོགས་པ་རེད། ད་ལན་ཚོགས་འདུ་དེ་གི་ད་ཅིག་གྲོས་གཞི་ཟེར་ན་དམིགས་བསལ་ཅིག་གཏན་འཁེལ་བ་དེ་ཅིག་དེ་འདྲ་ཞིག་ཡོད་མ་རེད། ཡིན་ནའི་ད་ཡིན་ནའི་གཙོ་ཆེ་དེ་ལ་ད་ང་ཚོ་བོད་རྒྱ་འབྲེལ་མོལ་སྐོར་ལ་རེད། ད་ག་ནང་བཞིན་ད་ཉེ་བའི་ཆར་ལ་དཔལ་ལྡན་སྲིད་སྐྱོང་མཆོག་མཛད་འགན་བཞེས་པ་ནས་བྱས་ནས་ཨ་ནི་ཡུ་རོབ་ཁུལ་ལ་ཆིབས་བསྒྱུར་གནང་བ་བྱུང་ཡོད་རེད། ད་ག་ནང་བཞིན་ཨ་རི་ལ་ཆིབས་བསྒྱུར་གནང་བ་བྱུང་ཡོད་རེད། ཁེ་ན་ཌ་ལ་ཆིབས་བསྒྱུར་གནང་ཡོད་རེད་པ། དེ་ཚོའི་ཐོག་ལ་ཡ་ད་གཞུང་གི་མི་སྣ་མཇལ་འཕྲད་གནང་བ་རེད། གྲོས་ཚོགས་འཐུས་མི་མཇལ་འཕྲད་གནང་བའི་སྐོར་དེ་ཚོ་ལ་ཡ་ཨ་ནི་ཡང་འགྲེལ་བརྗོད་གནང་ཡ་རེད། ད་ག་ནང་བཞིན་ཨ་ནི་ཉེ་བའི་ཆར་ལ་ཡ་ད་ལྟ་ཨ་རིའི་གི་དམིགས་བསལ་འབྲེལ་མཐུད་པ་རྒྱ་གར་དང་བལ་ཡུལ་ཁུལ་ལ་ཕེབས་ཡོད་རེད་པ། དེའི་སྐབས་ལ་ཡ་གནད་དོན་དེ་གས་དེ་ཨ་ནི་ཚོགས་ཆུང་ལ་ཡ་གཅིག་གི་བཀའ་བསྡུར་ཞུ་ཡ་རེད། ད་ག་ནང་བཞིན་ཨ་ནི་ད་ལན་ཚོགས་འདུ་དེ་ལ་ཡ་ང་ཚོ་ད་གཏན་འཇགས་འཆར་ཇུས་ཚོགས་ཆུང་གི་ཚོགས་མི་གཏན་འཇགས་ཚོགས་མི་དེ་ལ་ཡ་ད་ལྟ་ང་ཚོ་ཆབ་སྲིད་དྲུང་ཆེ་ཁོང་བཀྲ་བྷོ་ལགས་བྱས་རེད་པ། ཨ་ནི་ད་ག་ནང་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དྲུང་ཆེ་ཟླ་བ་ཚེ་རིང་ལགས་བྱས། ཨ་ནི་བདེ་སྲུང་དྲུང་ཆེ་བྱས་ང་བྱས་འདུག་བྱས་རེད་པ། ཨ་ནི་ད་སློབ་སྟོན་ལ་ཡ་སློབ་སྟོན་པ་ད་ལྟ་ང་ཚོ་དམིགས་བསལ་སྐུ་ཚབ་ཟུར་པ་ཁོང་སྐལ་བཟང་རྒྱལ་མཚན་ལགས་དེ་རིང་ཆེད་མངགས་འདུག་ཆིབས་བསྒྱུར་གནང་ཡོད་རེད། ད་ག་ནང་བཞིན་ལྡི་ལི་དོན་གཅོད་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཆིབས་བསྒྱུར་གནང་ཡོད། ཨ་ནི་ད་ནས་སློབ་སྟོན་པ་སྐུ་ངོ་བསྟན་པ་ཚེ་རིང་ལགས་ཡོད་རེད་པ། ང་ཚོ་བཀའ་ཟུར་བསྟན་པ་ཚེ་རིང་ལགས་དང་ཨ་ནི་སྐུ་ངོ་ཚེ་རྒྱམ་ལགས་དངོས་སུ་ཕེབས་ཐུབ་ཡོད་མ་རེད་དེ། ད་རིང་དྲ་རྒྱའི་བརྒྱུད་ནས་ང་ཚོ་མཉམ་ཞུགས་གནང་གི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ཚོགས་འདུ་འདི་ང་ཚོ་ཉི་མ་གསུམ་རིང་ལ་ཚོགས་ཡ་རེད། ད་དེ་ཚེས་27 28 29བྱས་ཉི་མ་གསུམ་རིང་ལ་ཚོགས་ཡ་རེད། དེ་ད་འདི་ག་ལ་ད་བརྗོད་གཞི་ད་ང་ཚོ་ད་འདྲ་མི་འདྲའི་སྒང་ལ་འཛམ་བུ་གླིང་ནང་ལ་ད་ལྟ་རྒྱལ་སྤྱིའི་ནང་ལ་ཡ་ཆབ་སྲིད་ཀྱི་འགྱུར་འགྲོས་ཐོག་ལ་རེད་པ། བོད་རྒྱ་ཞི་མོལ་སྐོར་ལ་ད་ལྟ་ཅིག་དམིགས་བསལ་གྱི་ཅིག་འབྲེལ་མཐུད་ཐུབ་པ་དེ་འདྲ་གང་ཡང་ཡོད་མ་རེད། དེའི་ཐོག་ལ་ང་ཚོ་གྲ་སྒྲིག་གནང་ཕྱོགས་སྐོར་ལ་རེད་པ། ཨ་ནི་ད་ག་ནང་བཞིན་ད་ནི་གོང་དུ་ཞུས་པ་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ཡུ་རོབ་དང་ཨ་རི་ཁེ་ན་ཌ་དེ་བར་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ཨ་ནི་གཞུང་གི་མི་སྣ་དང་ཅིག་གྲོས་ཚོགས་འཐུས་མི་དང་དེ་མཇལ་འཕྲད་གནང་བའི་སྐབས་ཀྱི་བཀའ་བསྡུར་ག་རེ་བྱུང་བ་དེ་གའི་དེ་ནང་དོན་དེ་ཅིག་ད་ང་ཚོ་ཞིབ་བསྡུར་བྱེད་བཞིན་རེད་པ། དེ་འདྲའི་ཅིག་ད་ཉི་མ་གསུམ་རིང་ལ་ཚོགས་ཡ་རེད་ཞུ་ཡ་ཡིན། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་འདི་ནི་བཀའ་ཤག་སྔོན་མ་ཁག་གི་སྐབས་ནས་གནང་བཞིན་པ་ཟིག་ཡིན་ན་ཡང་། བཀའ་ཤག་གསར་བ་སྲིད་སྐྱོང་སྤེན་པ་ཚེ་རིང་གི་སྐབས་ནས་བཟུང་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་ལ་མིང་བསྒྱུར་བྱས་ཏེ། སྲིད་སྐྱོང་སྤེན་པ་ཚེ་རིང་གི་སྐབས་ལ་དེ་སྔ་ཐེངས་གཅིག་གནང་ཡོད་པ་དང་། ད་ལྟ་གི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་འདི་ནི་ཐེངས་མ་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་ཨེ་ཤ་ཧེལ་ཐི་རི་ཟོར་ཊི་གི་མགྲོན་ཁང་ནས། ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་མོ་གཉིས་ཀ་ཡིན། རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་ཡུན་རིང་གར་སོང་ཆ་མེད་དུ་གྱུར་པའི་བོད་ཀྱི་ནག་ཆུ་ས་ཁུལ་ཤག་རོང་སྟག་ལྕེ་ཡུལ་ཚོ་ལྔ་པ་ས་དགུ་གྲོང་ནས་ཡིན་པའི་ཚོང་པ་བསྟན་འཛིན་ཆོས་འཕེལ་ལགས་སུ་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་གཞིའི་ལས་ཀར་མཐུན་འགྱུར་སྦྱར་བ་དང་། རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་པ། དེ་བཞིན་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་སྤེལ་བ་སོགས་ཀྱི་ཉེས་མིང་འོག་ཕྱི་ལོ་2019ཟླ་བ་5པའི་ཚེས་24ཉིན་མི་ལོ་18ཀྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་ཐོག་མར་གནས་ཚུལ་འདི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་སྤེལ་ཞིང་། ཚོགས་པ་དེའི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཤེས་ཡོན་ཅན་པ་དང་ཚོང་པ། ཆེད་ལས་པ་སོགས་སྤྱི་ཚོགས་ནང་ནུས་པ་བཟོ་མཁན་ཚོའི་ཐོག་ཐབས་ལམ་འདྲ་མིན་གྱི་སྒོ་ནས་དམ་དྲག་སྟངས་འཛིན་དང་འཛིན་བཟུང་བཀག་ཉར། བཙོན་འཇུག་ཁྲིམས་ཆད་བཏང་བ་སོགས་བྱེད་བཞིན་པའི་ཁྲོད་ནས་བསྟན་འཛིན་ཆོས་འཕེལ་ལགས་གཅིག་ཆགས་ཡོད་པ་གསུངས་བྱུང་། ཡང་ཚེ་རིང་མཚོ་མོ་ལགས་ཀྱིས་བསྟན་འཛིན་ཆོས་འཕེལ་ལགས་ནི་སྤྱི་ཚོགས་ཞབས་ཞུ་དང་མཉམ་བོད་ཀྱི་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ་ཆེད་ཕན་ནུས་ལྡན་པའི་ཕྱག་ལས་མང་པོ་གནང་མཁན་ཞིག་ཡིན་སྟབས། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་གིས་ཁོང་ལ་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བཟོ་མཁན་ཡིན་པར་སོགས་པའི་ནག་ཉེས་འདྲ་མིན་བཙུགས་པ་དེ་ནི་མ་ཉེས་ཁ་གཡོག་ཙམ་ཡིན་པ་འགྲེལ་བརྗོད་གནང་གི་འདུག་བསྟན་འཛིན་ཆོས་འཕེལ་ལགས་ཕྱི་ལོ་2018ཟླ་བ་3པའི་ཟླ་མཇུག་ཙམ་ལ་ལྷ་སའི་གོང་ཁང་གནམ་ཐང་ནས་རྒྱ་ནག་གཞུང་གིས་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་ཤིང་། དེའི་རྗེས་ཡུན་རིང་ཁོང་གི་གནས་སྟངས་གསལ་ཆ་མེད་པར་གྱུར་ཡོད་པ་རེད། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བའི་ཚད་གཞི་དེ་བོད་བརྒྱུད་ནང་བསྟན་གྱིས་རྒྱ་ནག་རྒྱལ་ཁབ་ཀྱི་དཔལ་འབྱོར་དང་སྤྱི་ཚོགས་གོང་འཕེལ་ཆེད་ནུས་པ་ག་ཚོད་བཏོན་མིན་ལ་ཚད་བཟུང་དགོས་པ། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་ཡང་སྲིད་དུ་བསྐོ་གཞག་བྱས་པ་རྒྱལ་མཚན་ནོར་བུས་ཉེ་ཆར་ལྷ་སར་བོད་ཀྱི་ན་གཞོན་སྤྲུལ་སྐུ་གསོ་སྐྱོང་སློབ་གསོའི་བཞུགས་མོལ་ཚོགས་འདུ་ཟེར་བའི་ཐོག་བརྗོད་འདུག་གནད་དོན་ཤེས་པ་ཚོས་འདི་ནི་རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་རྒྱ་ནག་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་ལ་བོད་ཀྱི་བླ་སྤྲུལ་བེད་སྤྱོད་བྱེད་བཞིན་ཡོད་པའི་མངོན་རྟགས་གསལ་པོ་ཡིན་པ་བརྗོད་བཞིན་ཡོད་པ་རེད། རྡ་རམ་ས་ལ་ནས་སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་7པའི་ནང་རྒྱ་ནག་གཞུང་འབྲེལ་ངོས་ནས་ལྷ་ས་གྲོང་ཁྱེར་དུ་ན་གཞོན་སྤྲུལ་སྐུའི་གསོ་སྐྱོང་སློབ་གསོའི་བཞུགས་མོལ་ཚོགས་འདུ་ཟེར་བ་ཞིག་འཚོགས་ཡོད་པ་དང་། ཚོགས་འདུ་དེའི་སྟེང་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་སྤྲུལ་སྐུ་མང་བོ་མཉམ་ཞུགས་བྱས་ཡོད་པ་དང་། གཙོ་བོ་ཚོགས་འདུའི་སྟེང་རྒྱ་ནག་གཞུང་གི་ཆབ་སྲིད་དང་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་ཐབས་གླེང་སློང་བྱས་ཡོད་པ་དང་། སྐབས་དེར་རྒྱ་ནག་གཞུང་གིས་བསྐོ་གཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུས། ལོ་རྒྱུས་ཐོག་བོད་བརྒྱུད་ནང་བསྟན་རྒྱུན་འཛིན་དང་དར་སྤེལ་བྱུང་དོན་ནི། དུས་རབས་རིམ་བྱུང་གི་བླ་མ་སྐྱེས་ཆེན་རྣམ་པའི་སྐབས་དེའི་ལོ་རྒྱུས་གོང་འཕེལ་དང་དུས་རབས་ཡར་རྒྱས་དང་ཟུང་འབྲེལ་བྱས་པའི་དབང་གིས་ཡིན། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་འགྱུར་བའི་ཚད་གཞི་དེ་ནི། བོད་བརྒྱུད་ནང་བསྟན་ལ་ག་ཚོད་ཐོབ་མིན་དེ་མིན་པར། བོད་བརྒྱུད་ནང་བསྟན་གྱིས་རྒྱལ་ཁབ་ཀྱི་དཔལ་འབྱོར་དང་སྤྱི་ཚོགས་འཕེལ་རྒྱས་ཆེད་ནུས་པ་ག་ཚོད་ཐོན་མིན་དེ་རེད་ཅེས་བརྗོད་འདུག་ལ། རྩ་བའི་གི་མི་མང་ནང་ལོགས་ལ་བོད་མི་རིགས་ནང་ལོགས་ལ་ཨ་ནི་ཆོས་དད་རང་དབང་དང་། དེ་ཚོའི་སྒང་ལ་ད་ལྟ་ཡིན་ནའི་གི་རྡོག་རོལ་བཏང་བསྡད་པ་དང་། ད་ལྟ་ཡིན་ནའི་གཉའ་གནོན་ཤུགས་ཤུགས་བྱས་དང་། ད་ལྟ་ཡིན་ནའི་གི་རང་དབང་གི་དྲི་མ་ཙམ་ཡང་མེད་པ་བཟོ་ཡ་དེ་རུ་བ་དེ་འབད་བརྩོན་བྱེད་ཀྱི་ཡོད་དེ་དེ་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། རྒྱ་ནག་གཞུང་འབྲེལ་གསར་འགྱུར་ཙང་ཏི་ཡང་ཀུང་ཟེར་བའི་གནས་ཚུལ་ནང་རྒྱལ་མཚན་ནོར་བུས་ཏང་གི་བོད་བརྒྱུད་ནང་བསྟན་གྱི་ཆོས་ཕྱོགས་མི་སྣས་ཚེ་གང་རིང་མེས་རྒྱལ་གཅིག་གྱུར་དང་མི་རིགས་མཐུན་སྒྲིལ་སྲུང་སྐྱོབ་ཆེད་ནུས་ཤུགས་འདོན་དགོས་པ་དང་། འདི་ནི་སངས་རྒྱས་ཆོས་ལུགས་པ་ཞིག་དང་ཤཱཀྱ་མུ་ནེའི་རྗེས་འཇུག་པ་ཞིག་ཡིན་པའི་ཆ་ནས་འགྲོ་བར་ཕན་ཐོགས་ཆེ་ཤོས་དང་སེམས་ཅན་བདེ་ལ་འགོད་པའི་ཉམས་ལེན་ཡག་ཤོས་ཤིག་ཡིན་པ་སོགས་བརྗོད་འདུག་ལ། བོད་མི་རིགས་རྩ་མེད་བཟོ་ཡ་གི་སྲིད་ཇུས་ད་དུང་ངོ་མ་དེ་དང་མཐའ་མཇུག་གི་དམིགས་ཡུལ་དེ་ད་རྒྱལ་མཚན་ནོར་བུ་ལྟ་བུ་མཚོན་ན་ཁོ་རང་གི་ད་ལྟ་གནས་སྟངས་ལ་ཁ་ནས་ཁོ་རང་གི་ཡོངས་སུ་རྫོགས་པ་ད་བྱེད་ཡ་ཁག་པོ་འདྲ་བོ་ཅིག་རེད། ནང་བསྟན་རྒྱ་ནག་ཅན་དུ་བསྒྱུར་ཐབས་ཀྱི་ལས་གཞི་ཟེར་བ་དེ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ནས་བོད་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་7པའི་དགོངས་དོན་ཟེར་བ་ལས་ལག་བསྟར་བྱས་ཡོད་པ་རེད་ལ། ད་བར་བོད་ཀྱི་ས་ཁུལ་མང་པོའི་ནང་དེ་དང་འབྲེལ་བའི་ཚོགས་འདུ་འདྲ་མིན་འཚོགས་ཏེ། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་ཐབས་ཀྱི་སྲིད་བྱུས་ཐད་གོ་བསྡུར་བྱས་ཡོད་པ་དང་། ཁོ་རང་གི་དབང་སྒྱུར་བྱས་པའི་མི་མང་དེ་ཚོ་མ་ཚད་ནས་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་རྒྱལ་ཁབ་སྐྱོ་བོ་དེ་ཚོ་ལ་ད་ག་རེ་ཟེར་དགོས་རེད། སྡུག་པོ་བཏང་ཡག་གི་སྲིད་བྱུས་དེ་མང་པོ་ཅིག་སྤེལ་བསྡད་ཡོད་རེད། ད་དེ་འདྲ་གི་གཞུང་ཅིག་ལ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་མེད་དེ་ད་གསལ་བོ་འདྲ་བོ་ཅིག་རེད་བ་ལ། རྒྱ་ནག་གཞུང་གིས་སྔ་ཕྱིར་བོད་ཀྱི་རྒྱལ་ས་ལྷ་ས་གཙོས་བོད་ཁུལ་གྱི་ས་ཆ་མང་པོར་ཚོགས་འདུ་འདྲ་མིན་འཚོགས་ཏེ། ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བར་རྒྱ་ཡིག་སྤྱོད་དགོས་པ་དང་། བླ་སྤྲུལ་ཚོས་ནུས་ཤུགས་འདོན་དགོས་པ། རྒྱ་ནག་གི་ལྟ་ཚུལ་དང་མཐུན་པའི་སྤྲུལ་སྐུ་གསོ་སྐྱོང་ཡོང་ཐབས་ལ་འབད་བཞིན་ཡོད་པ་རེད་ལ། སྔ་ལོའི་ཕྱི་ཟླ་9པའི་ཚེས་27ཉིན་ནས་བཟུང་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་ནང་བསྟན་སློབ་གླིང་ཞེས་པ་རུ་ནང་བསྟན་རྒྱ་སྒྱུར་གྱི་ཚོགས་འདུ་འཚོགས་ཏེ་སློབ་དེབ་གཏན་འབེབས་སོགས་བྱས་ཡོད་པ་དང་། ཡང་འདི་ལོའི་ཕྱི་ཟླ་6པའི་ནང་སི་ཁྲོན་ཁུལ་དུ་བོད་ཀྱི་བླ་ཆེན་མང་པོ་ཆེད་འགུག་གིས་ནང་བསྟན་རྒྱ་སྒྱུར་གྱི་ལག་ལེན་ཚོགས་འདུ་ཟེར་བ་སོགས་འཚོགས་བཅུག་ཡོད་པ་རེད། པར་ལེན་ཕྱག་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་ཕྱི་ཟླ་8པའི་ནང་ཐའེ་ཝན་དུ་ཚད་མཐོའི་འཚམས་གཟིགས་གནང་བ་ཡིན་ན། ཨ་མི་རི་ཀའི་དམག་དོན་ལས་ཁུངས་ཀྱི་ངོས་ནས་ཚོགས་གཙོ་མཆོག་གི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་ལས་དོན་རྣམས་གྲ་སྒྲིག་འཐུས་ཚང་ཞུ་རྒྱུ་ཡིན་པ་ཟུང་འབྲེལ་དམག་སྤྱི་ཇེ་ནེ་རལ་མཱག་མི་ལེ་ལགས་ཀྱིས་གཟའ་ལྷག་པའི་ཉིན་གསུངས་ཡོད་པ་རེད། ལྕམ་ནན་སི་པེ་ལོ་སི་ཐའེ་ཝན་དུ་ཕེབས་མིན་གྱི་གནས་ཚུལ་འདི་ནི་ཨ་མི་རི་ཀའི་ནང་ཆབ་སྲིད་བགྲོ་གླེང་གི་གནད་དོན་ཆེན་པོ་ཞིག་ཆགས་ཡོད་ཅིང་། དེ་ནི་གཙོ་བོ་རྒྱ་ནག་གཞུང་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཐའེ་ཝན་དུ་ཕེབས་ཚེ་དེར་རྒྱ་ནག་གཞུང་གི་ངོས་ནས་ཡ་ལན་ཚ་ནན་བྱེད་རྒྱུ་ཡིན་པ་བརྗོད་པ་ཡིན་པ་རེད། གཟའ་འཁོར་སྔོན་མར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཀྱང་གྲོས་ཚོགས་འོག་མའི་ཚོགས་གཙོ་པེ་ལོ་སི་ཐའེ་ཝན་དུ་འཚམས་གཟིགས་གནང་འཆར་ཐད་ཨ་མི་རི་ཀའི་དམག་དོན་ཚན་པས་ད་ལྟ་ཕེབས་རྒྱུར་འོས་བབ་མེད་པའི་བསམ་ཚུལ་ཡོང་གི་ཡོད་ལུགས་གསུངས་ཡོད་པ་རེད། འོན་ཀྱང་ཕྱོགས་འགལ་སྤྱི་མཐུན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་གནད་འགག་ཅན་མང་པོས་ལྕམ་ནན་སི་པེ་ལོ་སི་ངེས་པར་དུ་ཐའེ་ཝན་དུ་ཕེབས་དགོས་པ་དང་དེར་རྒྱབ་སྐྱོར་ཡོད་པ་བརྗོད་བཞིན་ཡོད་པ་རེད། གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དབར་ཟླ་བ་4འི་རྗེས་བཀའ་མོལ་ཐོག་མ་དེ་གནང་ཡོད་ལ། ཐའེ་ཝན་ལ་སོགས་པའི་གནད་དོན་མང་དག་ཞིག་གི་ཐོག་གྲོས་མོལ་བྱུང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་CSIC་ཞེས་པ་རྒྱལ་སྤྱིའི་འཐབ་ཇུས་འབྲེལ་ལམ་ལྟེ་གནས་ཁང་གིས་གོ་སྒྲིག་གནང་བའི་དྲ་ལམ་ལས་རིམ་ཞིག་གི་ཐོག་རྒྱ་ནག་གཞུང་གིས་སྡང་ཟུག་མྱུལ་ཞིབ་དང་བརྒྱུད་ལམ་ཞིབ་བཤེར་གྱི་འཕྲུལ་ཆས་ཐོག་དཔལ་འབྱོར་གྱི་མ་རྩ་ཕོན་ཆེ་བཙུགས་པ་དེས་རྒྱ་ནག་གཞུང་དང་ལྟ་བ་མི་མཐུན་པའི་གང་ཟག་རྣམས་ལ་རྒྱ་ནག་གཞུང་གིས་དྲག་གནོན་བྱེད་རྒྱུའི་ནུས་པ་ཆེ་རུ་གཏོང་ཆེད་ཡིན་པ་ཉམས་ཞིབ་པ་ཚོས་ངོས་འཛིན་གནང་འདུག་ བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གི་དྲ་རྒྱའི་དབང་སྒྱུར་འོག་ཡོད་པའི་མང་ཚོགས་ལ་ལྟ་སྲུང་གི་འཕྲུལ་ཆས་གང་བྱུང་བཙུགས་པའི་ཐོག་ནས་མི་མང་གི་འགྲོ་འདུག་སྤྱོད་གསུམ་དང་། ལྷག་པར་དུ་རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་པའི་གང་ཟག་ཚོར་དམ་དྲག་དང་དྲག་གནོན་བྱེད་ཀྱི་ཡོད་པའི་གནས་ཚུལ་ཡང་ཡང་ཐོན་བཞིན་ཡོད། Welcome to CSIS Online. དེ་ཡང་སྤྱི་ཟླ་7་པའི་ཚེས་27་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་CSIS་ཞེས་རྒྱལ་སྤྱིའི་འཐབ་ཇུས་འབྲེལ་ལམ་བསྟི་གནས་ཁང་གི་འགོ་ཁྲིད་འོག་རྒྱ་ནག་གཞུང་གིས་དེང་སྐབས་དོགས་ཟོན་མྱུལ་ཞིབ་དང་བརྒྱུད་ལམ་ཞིབ་བཤེར་གྱི་འཕྲུལ་ཆས་ཉོ་ཚོང་ཐོག་དཔལ་འབྱོར་གྱི་མ་རྩ་ཕོན་ཆེན་པོ་བཙུགས་ཀྱི་ཡོད་པ་སྐབས་དེར་ཉམས་ཞིབ་གནང་མཁན་ཚོས་གསུངས་ཀྱི་འདུག། Have to submit to China's Ministry of Industry and Information Technology. རྒྱ་ནག་ནང་གི་Artificial Intelligence་ཞེས་འཕྲུལ་རིག་གི་ཐོག་ཉམས་ཞིབ་གནང་མཁན་ད་ལྟ་ཨ་མི་རི་ཀའི་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་སྐུ་ཞབས་ཌེ་ཝིཌ་ཧང་ལགས་དང་ཁོང་གི་ལས་རོགས་ཁག་ཅིག་ནས་རྒྱ་ནག་ནང་གི་གནད་དོན་འདིའི་ཐོག་ཉམས་ཞིབ་གནང་བའི་སྙན་ཐོ་ནང་། ད་ལྟ་རྒྱ་ནག་ནང་Facial Recognition་འམ་གདོང་རིས་ངོས་འཛིན་གྱི་འཕྲུལ་ཆས་བཟོ་ཚོང་ཁང་བྱེད་མཁན་ཚོང་ལས་སྡེ་ཚན་7837་ཙམ་ཡོད་པ་དང་། དེ་ཡང་འཕྲུལ་ཆས་ཚོང་ལས་ཁང་སྡེ་ཚན་རྣམས་རྒྱ་ནག་གཞུང་གི་བཟོ་ལས་དང་འཕྲུལ་ལས་རིག་རྩལ་གྱི་ལྷན་ཁང་འོག་དེབ་གཞུང་བྱེད་དགོས་ཀྱི་ཡོད་པ་གསུངས་སོང་། This is going to be technology that's going to have pretty far-reaching global. ཁོང་གིས་ད་དུང་འཕྲུལ་ཆས་དེ་དག་དང་འབྲེལ་བའི་ཚོང་ལས་ཁང་རྣམས་རྒྱ་ནག་གཞུང་གི་ཐད་ཀར་སྟངས་འཛིན་འོག་ཡོད་པ་དང་། གཞི་རྩའི་རྒྱ་ནག་ནང་འཕྲུལ་ཆས་འདི་རིགས་ཚོང་གཉེར་བྱེད་རྒྱུ་དེ་ཐོག་མར་ཆབ་སྲིད་ཀྱི་ངོ་བོའི་དམིགས་ཡུལ་ཐོག་འགོ་འཛུགས་བྱས་ཡོད་ན་ཡང་། ད་ལྟ་རྒྱལ་སྤྱིའི་ནང་Artificial Intelligence་དང་འབྲེལ་ནས་འཕྲུལ་རིག་བཟོ་ཚོང་ཁང་གི་ཁྲོམ་ར་དེ་ཁྱབ་ཆེ་ཤོས་དེ་རྒྱ་ནག་གིས་ཟིན་ཡོད་དུས། འཛམ་གླིང་ཁྱོན་ཡོངས་ནང་གནད་དོན་འདི་དང་འབྲེལ་ནས་ཤུགས་རྐྱེན་ཆེན་པོ་ཞིག་འཕྲད་རྒྱུ་ཡིན་པ་གསུང་གི་འདུག། But also, oftentimes it includes dissidents and other sort of political ne'er-do-wells. ད་རེས་དྲ་ཐོག་གི་ལས་རིམ་ཐོག་New York Times་གསར་ཁང་གི་གསར་འགོད་པ་སྐུ་ཞབས་Paul Mazur་ལགས་ཀྱིས། དེང་སྐབས་Artificial Intelligence་ལ་སོགས་པའི་དོགས་ཟོན་མྱུལ་ཞིབ་ཀྱི་འཕྲུལ་ཆས་རྣམས་རིན་པ་ཆུང་ཆུང་གིས་མང་ཚོགས་ནས་ཉོ་ཐུབ་པ་བཟོ་གི་ཡོད་པ་དང་། དེ་ཡང་རྒྱ་ནག་ནང་རྒྱ་ནག་གཞུང་གིས་འཕྲུལ་ཆས་དེ་རིགས་བེད་སྤྱོད་བྱེད་དགོས་པའི་དམིགས་ཡུལ་ཕྱོགས་གཅིག་ནས་རྒྱལ་ཁབ་ནང་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་ཚོར་འཇུ་བཟུང་བྱ་རྒྱུའི་ཐབས་ལམ་ཞིག་ཆགས་ཀྱི་ཡོད་པ། ཡིན་ན་ཡང་ཕྱོགས་གཞན་ཞིག་ནས་རྒྱ་ནག་གཞུང་ལ་ངོ་རྒོལ་དང་འབྲེལ་ནས་ལྟ་བ་མི་མཐུན་པའི་མི་སེར་ཚོར་དྲག་གནོན་དང་དོན་རྐྱེན་རིགས་མི་ཡོང་བའི་སྔོན་འགོག་གི་ཐབས་ལམ་ཞིག་ཏུ་གྱུར་ཡོད་ལ། དེ་ཡང་ཐབས་ལམ་དེ་རྒྱ་ནག་གཞུང་ལ་ཧ་ལས་པའི་ཕན་ཐོགས་ཆེན་པོ་དང་འཕྲུལ་ཆས་དེ་ཚོ་ནུས་པ་ཐོན་པ་བྱུང་ཡོད་པ་གསུང་གི་འདུག། གཞི་རྩའི་རྒྱ་ནག་གཞུང་གིས་བོད་གཙོས་པའི་ཤིན་ཅང་ནང་དམ་དྲག་དང་མང་ཚོགས་ཐོག་ལྟ་སྲུང་ནན་པོ་བྱེད་ཀྱི་ཡོད་པའི་ཉམས་ཞིབ་སྙན་ཐོ་མང་དག་ཞིག་ཐོན་ཡོད་པ་མ་ཟད། བོད་ནང་བོད་མིའི་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་སོགས་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པའི་འོག་བོད་ནང་བྱུང་བཞིན་པའི་དོན་རྐྱེན་རྣམས་ཕྱི་ཕྱོགས་སུ་ཤེས་རྟོགས་བྱུང་རྒྱུ་ཁག་པོ་ཆགས་ཡོད་པའི་གནས་སྟངས་ཆགས་ཡོད། སེར་བྱེས་དྲ་ཐོག་སློབ་གྲྭས་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་རིགས་སློབ་ཕྲུག་མང་པོར་དབྱར་དུས་བདུན་ཕྲག་གསུམ་གྱི་རིང་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སོགས་ཀྱི་སློབ་ཁྲིད་གནང་བཞིན་པ་དེ་སློབ་ཕྲུག་རྣམས་ལ་བློ་སྐྱེད་འཕེལ་བར་ཕན་ཐོགས་བྱུང་བཞིན་ཡོད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་11་ནས་30་བར་བདུན་ཕྲག་གསུམ་གྱི་རིང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་བཀྲ་ཤིས་ཆོས་གླིང་དྲ་ཐོག་སློབ་གྲྭས། ཨ་རི་དང་ཡུ་རོབ་ཡུལ་གྲུ་འདྲ་མིན་ཁག་བརྒྱད་ནས་བོད་རིགས་སློབ་མ། ལོ་ན་ལྔ་དྲུག་ཙམ་ཞིག་ནས་ལོ་18་བར་བྱས་པའི་སློབ་ཕྲུག་ཁྱོན་བསྡོམས་པས་65་སྐོར་ཞིག་ལ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་། བོད་གཞས་དང་དེ་བཞིན་བོད་ཀྱི་རོལ་ཆ་སོགས་ཀྱི་སྦྱོང་བརྡར་གནང་བ་མ་ཟད། ད་དུང་གཞིས་ཆགས་འདིའི་ནང་ཡོད་པའི་བོད་མི་སྐྱ་སེར་གཉིས་དང་སློབ་གྲྭའི་ནང་གི་བྱ་སྒོ་རྣམ་གཞག་སོགས་ཀྱི་སྐོར་རྒྱུས་ལོན་གནང་སྟེ་སློབ་ཕྲུག་རྣམས་ལ་བློ་སྐྱེད་ཀྱི་ཉམས་མྱོང་འདྲ་མིན་བྱུང་སྟེ་ཕན་ཐོགས་ཆེན་པོ་བྱུང་ཞུས་པ་རེད་འདུག། བོད་པ་ལུང་པ་འདྲ་མི་འདྲ་སླེབས་རྒྱུ་ཨ་ནི་ཐུག་བྱས་ནི་ངོ་ཤེས་པ་བྱེད་པ་གི་འོ་དེ་རེད། ངའི་དམིགས་ཡུལ་དང་པོ་དེ། ཨ་ནི་གཉིས་པ་དེ་ནི་ནང་ཆོས་སྐོར་ལ་མང་སྦྱང་ཡ། འདི་ནས་སླེབས་ནས་ཨ་ནི་སྤུ་གུ་དཔེ་མང་པོ་ལུང་པ་འདྲ་མི་འདྲ་ནས་སླེབས་བྱས་ནི་ཁོང་ཚོ་མཉམ་དུ་འཆམ་པོ་བྱ། ཨ་ནི་ཚང་མ་མཉམ་དུ་བོད་སྐད་རྒྱག་དགོས་ར། ཁ་ནས་ང་ཚང་མ་སྐད་ཡིག་གཅིག་པ་མ་ར། ཨ་ནི་དེ་ཡིན་ཙང་བོད་སྐད་རྒྱག་ཨ་ནི་ང་ཚོ་བོད་ཡིག་ཡར་རྒྱས་འགྲོ་སོང་། ཨ་ནི་སེ་ར་བྱེས་སློབ་གྲྭ་གི་ང་ཚོ་ཕྱི་ལོགས་ཁྲིད་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ཁོང་ཚོ་ག་འདྲས་ག་འདྲས་འཚོ་བ་འཁྱེར་སྟངས་དང་ཚང་མ་སྟོན་སོང་། ཨ་ནི་དེ་ནས་ཨ་ནི་ཉམས་མྱོང་མང་པོ་བསགས་སོང་། ང་ཡི་འདི་དམིགས་ཡུལ་འདི་ཡིན། ང་འདིར་སླེབས་པའི་འདི་ནི་ང་འདི་སྦྱངས་ནས་ང་ལ་སྐྱིད་པོ་བྱུང་སོང་། འདི་ནི་ང་ཡིག་གཟུགས་འདི་ང་ཡར་རྒྱས་འགྲོ་སོང་། ང་འཇམ་མཉེན་བཏང་ཡ་ལས་སླ་ཆགས་སོང་། འདི་ནི་རྣམ་དག་བཏང་ཡ་ལས་སླ་ཆགས་སོང་། བོད་ཡིག་ང་ཡར་རྒྱས་འགྲོ་སོང་། འདི་ནི་ང་ལ་འདིར་སླེབས་ནས་སྐྱིད་པོ་དཔེ་བྱུང་སོང་། ང་མགྱོགས་པོ་མང་པོ་བཟོ་ཚར་ཡིན། སེ་ར་བྱེས་ནས་སླེབས་ནས་ར་བདུན་ཕྲག་ཁ་ཤས་ཆུ་གོ་འགྲོ་ཟིན། བདུན་ཕྲག་ཁ་ཤས་འདི་ནས་ར་བོད་སྐད་དང་ངའི་བོད་སྐད་དང་བོད་ཡིག་ཧང་སང་ཡག་པོ་དཔེ་ཆགས་སོང་ར། ཁ་ཅིག་ག་ལབ་དགོས་རེད། ངའི་གྲོགས་མོ་དང་གྲོགས་པོ་ཨ་ནི་རྒན་ལགས་མཉམ་དུ་ར་མང་ཆེ་སྐད་ཆ་བཤད་དུས་མང་ཆེ་བོད་སྐད་ནས་བཤད་ར། ཨ་ནི་ང་ཚོ་དགོན་པ་ནང་ལོ་དགོན་པ་ཡི་ནང་ལོ་དགོན་པ་མང་པོ་ནང་ལོ་འགྲོ་ཡིན་ད། དགོན་པ་མང་པོ་ནང་འགྲོ་ནས་ར་ནང་ཆོས་སྒང་ལ་སྐད་ཆ་མང་པོ་བཤད། ཨ་ནི་ང་སེ་ར་བྱེས་ནས་ར་ངའི་དམིགས་ཡུལ་ དམིགས་ཡུལ་ད་ངའི་བོད་སྐད་དང་བོད་ཡིག་ར། ཡག་འགྲོ་ན་ར། ཡག་པོ་རེད་བསམ་སོང་། ག་ཅི་ངའི་ཕྲེན་སི་ལ་ང་བོད་སྐད་མང་པོ་སྦྱང་ཡོད་མེད་ར། ངའི་གྲོགས་མོ་དང་གྲོགས་པོ་མང་ཆེ་ར་ཀ་རི་དང་ལུང་པ་གཞན་པ་ནས་ར་འོ་ཅི་ནས། དེ་ལས་ནས་ང་བོད་ཡིག་ནང་ཆོས་བོད་གཞས་སྒྲ་སྙན་མང་པོ་སྦྱངས་ཡིན། ཨ་ནི་ང་དེ་ལས་ནས་ཨེམ་དེ་ང་བོད་ཀྱི་རིག་གཞུང་དང་བོད་ཀྱི་ནང་ཆོས་ཚང་མ་སྦྱང་ཡ་དེ་ཚང་མ་ང་ཐབས་ཤེས་བཏང་གི་ཡོད། ཨ་ནི་རེད། ཡག་པོ་ཤེས་ཀྱི་དེ། ཨོ་ཡག་པོ་ཤེས་ཀྱི་འདུག་དེ་ལ་རྒན་ལགས་འདི་ཚོ་ཚང་མ་ཡག་པོ་འདུག་ང་དྲི་བ་ཡོད་ནས་ཁོང་ཚོ་ཏག་ཏག་ལན་རྒྱག་གི་འདུག་ཡང་སེར་བྱེས་བཀྲ་ཤིས་ཆོས་གླིང་དྲ་ཐོག་སློབ་གྲྭའི་ཆེད་འབྲེལ་འགན་འཁུར་བ། སུའུ་ཙེར་ལན་གྱི་ནང་གནས་བཞུགས་རྒྱལ་བ་བཟང་པོ་ལགས་ཀྱིས་གསུང་ཡས་བྱས་ན། ད་ལན་ཐེངས་དང་པོ་ཕྱི་རྒྱལ་དུ་བཞུགས་པའི་བོད་རིགས་སློབ་ཕྲུག་རྣམས་ལ་བོད་པའི་ཆོས་དང་རིག་གཞུང་། སྐད་ཡིག་སོགས་ཀྱི་ཐད་གོ་རྟོགས་སྤེལ་ཆེད་དབྱར་དུས་སྦྱོང་བརྡར་འདིའི་སྐབས། ཕྲུ་གུའི་བདེ་འཇགས་ཐོག་འགན་འཁུར་རྒྱུ་དང་གཞན་ཡང་སློབ་ཕྲུག་ཚོར་གྲྭ་ཚང་ནས་བཞུགས་ས་དང་ཞལ་ལག་སོགས་ཀྱི་མཐུན་འགྱུར་གནང་བཞིན་པ་མ་ཟད། ད་དུང་ལས་གཞི་དེ་སྤེལ་སྐབས་ཁས་ལེན་བྱས་པ་ལྟར་ཕན་ཐོགས་ཆེན་པོ་བྱུང་ཡོད་པ་གསུངས་གནང་བྱུང་། ཡིན་ནའི་ད་ད་ལྟ་ཉི་མ་གཅིག་གཉིས་གསུམ་ཕར་འགྲོ་ཡོང་དུས་ག་ལ་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ཁ་ལག་རེད། ང་ཚོ་བོད་པའི་གི་ཁ་ལག་ད་ཁ་ལག་རེད། དེ་ནང་བཞིན་བོད་པའི་བུ་ཕྲུག་མཉམ་པོ་ལ་ཕར་ཚུར་མཉམ་བཤད་བྱེད་ཡ་རེད། སྐད་ཆ་བཤད་ཡ་རེད། རྣམ་འགྱུར་སྟོན་ཡ་རེད། ཨ་ནི་བོད་སྐད་རྒྱག་ཡ་གི་ཐབས་ཤེས་བཏང་ཡ་རེད། འདི་མ་ཚད་པའི་ད་ད་ལྟ་བདུན་ཕྲག་གསུམ་ནང་ད་ག་ས་བདུན་ཕྲག་གསུམ་ནང་ཡོད་རེད་བ། འདི་བྱེད་དུས་ག་ལ་ད་ལྟ་འདས་པའི་གི་དུས་ནང་ལོགས་ལ་ཁོ་རང་ཚོ་བོད་ཡིག་རྒྱག་ནས་ཀ་ཁ་ག་ང་མ་ཤེས་མཁན་ཚོ་ད་ད་ལྟ་སྦྱོར་ཀློག་རྒྱག་ཡ་འགོ་བཙུགས་ཡོང་གི་འདུག་བ། འོ་འདི་འདྲས་ཀྱི་ད་ཅིག་ཕན་ཤུགས་ཆེན་པོ་ཞེ་ཅིག་སླེབས་སོང་ཞུ་ཡ་ཡིན། སེར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་ལྟེ་གནས་ཁང་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། གདན་ས་གྲྭ་ཚང་ཁག་གི་ནང་དགེ་འདུན་པ་ཙམ་མ་ཡིན་པར་མི་སྐྱ་ཕོ་མོ་ཚོ་སློབ་གཉེར་བྱེད་ས་ཞིག་དགོས་པའི་ལམ་སྟོན་དང་སེར་བྱེས་གྲྭ་ཚང་གི་དབུ་ལས་འཛིན་སྐྱོང་གི་ཐོག་ནས་མི་སྐྱ་ཕོ་མོ་ཚོར་བོད་པའི་ཆོས་དང་རིག་གཞུང་། སྐད་ཡིག་སོགས་ཀྱི་ཐད་རིན་མེད་ཐོག་སློབ་ཁྲིད་གནང་རྒྱུའི་འཆར་གཞི་ལྟར། འདས་པའི་ལོ་ཤས་ཀྱི་རིང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་འཛམ་གླིང་ས་ཕྱོགས་ཁག་ནས་བོད་རིགས་སློབ་མ་རྣམས་ལ་དྲ་ཐོག་སློབ་ཁྲིད་གནང་རྒྱུའི་དགོངས་བཞེས་བྱུང་བ་ལྟར། རྒྱལ་བ་བཟང་པོ་ལགས་ཀྱིས་དྲ་ཐོག་སློབ་ཕྲུག་གང་མང་མཉམ་ཞུགས་གནང་ཐུབ་པའི་མཉེན་ཆས་རིན་མེད་ཐོག་མཁོ་སྤྲོད་གནང་སྟེ་བཀྲ་ཤིས་ཆོས་གླིང་དྲ་ཐོག་སློབ་གྲྭ་གསར་འཛུགས་ཀྱིས་ད་ལྟའི་ཆར་སེར་བྱེས་དྲ་ཐོག་སློབ་གྲྭར་འཛམ་གླིང་ས་ཕྱོགས་འདྲ་མིན་ཁག་ནས་བོད་རིགས་སློབ་མ་1500་ལྷག་ཚོགས་ཞུགས་ཀྱིས་སློབ་ཕྲུག་རྣམས་ལ་ཕན་ཐོགས་བྱུང་ཞིང་། གོང་ས་མཆོག་ནས་ཀྱང་ལས་གཞི་དེར་ཐུགས་ཡི་རང་བསྔགས་བརྗོད་མཛད་ཡོད་པ་རེད་འདུག། ང་ཚོས་དང་པོ་སློབ་ཁྲིད་ཕྲུ་གུ་ཁ་ཤས་ཅིག་ཨ་ནི་བོད་ཡིག་ཁྱོན་ནས་མ་ཤེས་མཁན་དེ་འདྲས་ཀྱིས་ཨ་ནི་ད་ལྟ་བོད་ཡིག་ཆ་ཚང་ཀློག་ཤེས་མཁན་བྲིས་ཤེས་མཁན་ཟླ་བ་6་ནང་ལ་དེ་འདྲས་ཡོང་གི་འདུག་ར། དེ་འདྲས་སོང་ཙང་ཁེ་ཕན་ཆེན་པོ་ཞེ་པོ་འདུག་བསམ་ནས་ང་དེ་འདྲས་ཆགས་རེད། འདིའི་མཇུག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ན་ནིང་ང་ཚོ་སློབ་གྲྭ་ཚུགས་ནས་ལོ་1་འཁོར་བའི་ཨ་ནི་དུས་དྲན་གྱི་དེའི་སྲུང་བརྩིའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དངོས་གནས་དྲང་གནས་ཁྱེད་རང་ཚོ་གིས་ངེད་ཀྱིས་ལབ་པ་ནང་བཞིན་ཅིག་གིས་བྱེད་ཀྱི་འདུག། ཨ་ནི་ཐུགས་རྗེ་ཆེ། མུ་མཐུད་ནས་བྱེད་རོགས་བྱེད་ལབ་ནས་བཀའ་སློབ་དེ་ག་རང་གིས་ཨ་ནི་འདི་འདྲས་ཀྱི་བཀའ་སློབ་ཅིག་ང་ཚོར་འདུག་ཕེབས་ཡོད་རེད། ད་ལྟའི་ཆར་སེར་བྱེས་དྲ་ཐོག་སློབ་གྲྭར་ཕྱི་རྒྱལ་ཡུལ་གྲུ་ཁག་ནས་སློབ་ཕྲུག་འཛུལ་ཞུགས་བྱེད་མཁན་མང་བའི་རྐྱེན་གྱིས། སློབ་མ་གསར་ཞུགས་གནང་རྒྱུ་གནས་སྐབས་རིང་མཚམས་འཇོག་གནང་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།